ཀའི་གྲོང་ཁྱེར་མེ་ཌི་སན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་རིང་ལ། གྲོང་ཁྱེར་སྲིད་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་འཇགས་གནང་རིང་དུ། བོད་ཀྱི་རྒྱལ་དར་དེ་གྲོང་ཁྱེར་སྲིད་གཞུང་གི་མདུན་དུ་སྒྲེང་འཛུགས་གནང་རྒྱུའི་ཐག་གཅོད་ཞིག་གནང་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། སྤྱི་ཟླ་7་པའི་ཚེས་19་ནས་ཁ་ས་ཚེས་24་འི་བར་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་མངའ་སྡེ་ཝི་སི་ཀོན་སན་གྱི་གྲོང་ཁྱེར་མེ་ཌི་སན་གྱི་ནང་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་རིང་དུ། མེ་ཌི་སན་གྲོང་ཁྱེར་དང་ཌེན་རྫོང་གི་གཞུང་འཛིན་ལས་ཁུངས་ཀྱི་ཐོག་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་ཡོད་པ་དང་། དེ་ནི་གྲོང་ཁྱེར་སྲིད་གཞུང་དང་ཌེན་རྫོང་གི་སྲིད་གཞུང་ལས་ཁུངས་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་དང་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཀྱི་ཐེངས་བདུན་དེ་ཁུལ་དུ་ཆིབས་བསྒྱུར་ཕེབས་པར་དགའ་བསུའི་ཆེད་དུ་སྒྲེང་འཛུགས་ཞུས་པ་ཞིག་ཡིན་པ་དང་། མེ་ཌི་སན་ས་གནས་ཀྱི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ནས། དེ་ས་གནས་ཀྱི་རྫོང་དཔོན་མེ་ཡོར་ཌེབ་ཅེས་ལགས་ཀྱིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ། ཨ་ནི་སྔོན་མའི་ལོ་ལ་ཡ་༸གོང་ས་མཆོག་ཆིབས་བསྒྱུར་གནང་བའི་སྒང་ལ་ཡ་སྐུ་མདུན་དང་མཇལ་འཕྲད་བྱུང་། ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ཤུགས་ཆེ་རུ་ཕྱིན་ནས། ད་རེས་འདུག་སེ་བྱས་ནས་དར་ཆ་བསླང་ཡ་གི་གྲོས་གཞི་བཞག་པའི་སྒང་ལ་ཡ་ཅིག་ས་གནས་རྫོང་དཔོན་མེ་ཡོར་མཆོག་དང་ཨ་ནི་ས་གནས་ཀྱི་ལས་བྱེད་ཚང་མས་ཀྱི་མང་མོས་ཀྱི་འདུག་སེ་བྱས་ནས་ཐག་གཅོད་བྱས་ནས། ༸གོང་ས་མཆོག་ཆིབས་བསྒྱུར་གནང་ནས་བཟུང་ནས་མ་ཕེབས་བར་དུ་མེ་ཌི་སན་ལ་ཡ་གྲོང་ཁྱེར་གྱི་ཨ་ནི་ཅིག་གི་ཚོགས་ཁང་གི་མདུན་དེ་ལ་ཡ་ཨ་ནི་དར་ཆ་བསླང་ཡ་འདུག་སེ་གཏན་འཁེལ་ནས། ང་ཚོ་ད་རེས་སྤྱི་ཟླ་7་པའི་ཏ་རིག་17་ཆུ་ཚོད་8་དང་སྐར་མ་45་འི་ཐོག་ལ་ཨ་ནི་ང་ཚོ་དར་ཆ་སྒྲེང་འབུལ་ཞུས། ཨ་ནི་ང་ཚོའི་དེ་གཟའ་སྤེན་པའི་ཉིན་མོའི་སློབ་གྲྭ་གི་གཟའ་སྤེན་པའི་སློབ་གྲྭ་གི་རིག་གཞུང་སློབ་གྲྭ་གི་ཨ་ནི་བོད་ཀྱི་རྒྱལ་གླུ་དང་ཨ་རིའི་རྒྱལ་གླུ་གཉིས་ཀ་འདུག་སེ་བྱས་ནས་ཨ་ནི་འདུག་སེ་བཏང་གནང་བྱས། ཨ་ནི་དེའི་རྗེས་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་བའི་རྗེས་ལ་ཏ་རིག་25་ལ་ཕར་ཆིབས་བསྒྱུར་བར་དུ་ཨ་ནི་འདུག་སེ་དར་ཆ་བསླང་ཡ་གི་འདུག་སེ་བྱུང་སོང་ལགས། བློ་བཟང་བསྟན་འཛིན་ལགས་ཀྱིས་ད་དུང་བོད་ཀྱི་རྒྱལ་དར་ནི་ཕྱི་ནང་བོད་མི་ཡོངས་ཀྱིས་རང་དབང་ལ་འཐབ་རྩོད་བྱེད་པའི་མཚོན་རྟགས་འཛམ་གླིང་ཀུན་ནས་ཤེས་པ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་མིའི་འཐབ་རྩོད་དེ་དག་མཚམས་འཇོག་མེད་པར་མུ་མཐུད་བྱ་རྒྱུའི་མཚོན་རྟགས་ཤིག་ཏུ་ཡང་གྱུར་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུ་རྒྱུའི་གྲོས་ཆོད་ལ་རྒྱབ་སྐྱོར་གཙོ་བོ་གནང་མཁན་སྐུ་ཞབས་ཌེ་ཝིད་ཌེ་ཧྥེ་ལིས་ཞུ་བས། བོད་དོན་གྱི་ཐོག་ལ་ད་ལྟའི་དུས་ཚོད་དེ་ནི་ཧ་ཅང་གལ་འགངས་ཆེན་པོའི་གནས་ཚུལ་ཞིག་ཆགས་ཡོད་པ་དང་། གང་ལགས་ཞུས་ན་ཨོ་ལིམ་པིག་རྩེད་འགྲན་གྱི་གོང་དེར་བོད་ཀྱི་ཐོག་ལ་དྲག་གནོན་བྱེད་མཁན་རྒྱ་ནག་ནི་འཛམ་གླིང་གི་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད་པས། བོད་ཀྱི་རྒྱལ་དར་ང་ཚོའི་སྲིད་གཞུང་གི་ལས་ཁུངས་ཐོག་ལ་སྒྲེང་འཛུགས་བྱེད་རྒྱུ་དེ་ནི་ང་ཚོས་རང་དབང་ལ་རྒྱབ་སྐྱོར་དང་། ང་ཚོའི་གྲོང་ཁྱེར་ནང་གི་བོད་མི་དང་དེ་བཞིན་གཞན་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་པ་བྱེད་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་ཀྱང་གནང་ཡོད་པ་རེད།